མཛའ་ཞིང་བརྩེ་བའི་གསན་མཁན་གྲོགས་པོ་རྣམ་པ། ཁྱེད་ཚོ་བདེ་མོ་ཡིན་ན། ང་སང་ཉན་པོ་ཡིན། ད་ཐེངས་ཨ་ཕོ་ལུག་རྫིའི་འཕྲིན་སྟེགས་བརྒྱུད་ལས་རྣམ་པ་ཚོའི་སྙན་ལམ། རྩོམ་པ་པོ་སྟག་འབུམ་རྒྱལ་ལགས་ཀྱིས་བརྩམས་ནོ་གི་རྒུད་ཅེས་པ་སྒྲོག་འདོན་ཡེད་རྒྱུ་ཡིན། ཁྱེད་ཅག་གི་ཐུགས་འདུན་དང་འཚམ་པར་སྨོན། རྒུད་ཀྱི་ལེའུ་24བ། ལྐོག་ཉན། དཔོན་མོ་བྲམ་ཟེས་རུ་བ་སྟོན་སར་སྤོ་བའི་སྐྱེལ་ལམ་ནས་བྱིས་པ་བཙས་པ་རེད། ཉིན་དེ་ཚོར་བསྟུད་མར་ཆར་བ་བབས་ནས་མཚམས་མ་ཆད་ལ། དཔོན་ཚང་གི་སྦྲ་ཆེན་ནི་ཆར་བས་བངས་ཚེ་གཡག་རྒོད་གང་བཟང་ཞིག་གིས་ཀྱང་ཐེག་དཀའ་བས། ཕྱི་ཉིན་ཞལ་ཡོད་ལ་ཉི་འོད་ཅུང་ཙམ་འཕྲོས་ཏེ་སྦྲ་སྟེང་གི་ཆུ་སྲབ་པ་ན། སྟོང་དཔོན་གྱིས་བཀའ་ཕབ་སྟེ་སྦྲ་ཕུབ་ཅིང་བཏབ་ནས་གུར་ནང་དུ་བཞག་པ་དང་། ཁྱིམ་ནང་གི་དངོས་རྫས་ཡན་གར་བ་དག་དུམ་བུ་འགའ་བྱས་ཏེ་ཕྱར་བའི་དཀྱིལ་ནས་དོ་བོ་བཅས་ཤིང་གཡག་ལ་འགལ་ཆོག་ཆོག་བྱས་ནས་ཡོད་པར་མ་ཟད། ནམ་རྒྱུན་དབྱར་སྟོན་ལ་སྤོ་འགོ་བརྩམས་མ་ཐག་ནོར་ལུག་དག་གིས་ཀྱང་ལྕང་མལ་གྱི་རྩྭ་མགོ་གསར་བར་བྲོས་ཏེ་རྫི་བོ་དག་གིས་འགོག་དཀའ་བས་ན། ཁ་ཡག་ཕུད་པའི་བཞོན་མ་དང་ཤ་ཤེད། ལུག་ཁྱུ་བཅས་དགོང་མོ་དེར་གཡོག་པོ་འགས་དེད་ནས་སྔོན་ལ་བུད་སོང་བ་རེད། སྔ་མོ་དེར་གནམ་ངོ་སླར་ཡང་རུབ་སྟེ་རི་མགོར་སྨུག་པ་འཐིབས་ནས་ཡོད་པ་ལ། གློ་བུར་དུ་ཁ་ཆར་འདྲེས་མ་བབས་པས་གཡོག་པོ་ཚང་མས་ལན་རེ་གནམ་ངོ་ལྟ་བ་དང་ལན་རེ་སྟོང་དཔོན་ལ་བལྟས་ཏེ་སྡོད་དུས། སྟོང་དཔོན་ཉི་བཟང་གློ་བུར་དུ་ཐུགས་ཁྲོས་ཏེ་སྐད་ཆེན་པོས། སྐྱག་ཕྲུག་འདི་ཚོས་ཅི་ཟིག་ལ་སྒུག་བཞིན་ཡོད་ནམ། རི་ཀ་ན་མི་ཆོག་གམ། ཟེར་བས། གཡོག་པོ་ཚོས་ཀྱང་ཁ་ཆར་ལས་དཔོན་པོའི་བཀའ་བརྩམས་པ་གཞི་ནས་རྟོགས་པ་ལྟར་ཆར་ཆུའི་ཁྲོད་དུ་རི་བཀལ་བ་རེད། ནམ་རྒྱུན་དཔོན་ཚང་གི་རུ་སྐོར་འདི་སྤོར་ན་མཉམ་སྤོར་དང་འདུག་ན་མཉམ་འདུག་བྱེད་ཀྱིན་ཡོད་པས། རུམ་དུ་བཙས་མ་ཐག་པའི་བྱིས་པ་ཁྱེར་རྒྱུ་ཡོད་པའམ་ལོ་ལོན་འགྲོ་མི་ཐུབ་པ་དག་གཡག་རྒྱབ་ཏུ་སོ་བའི་ནང་དུ་བཞག་ནས་འགྲོ་བ་དག་དང་། ལྷག་པར་གཡག་རྐྱང་མེད་པར་ལོ་ལོན་དག་ཁུར་ནས་འགྲོ་དགོས་པའི་དབུལ་ཁྱིམ་དག་ལ་མཚོན་ན། འདི་འདྲའི་ཁ་ཆར་འདྲེས་མའི་ཁྲོད་དུ་རུ་སྤོར་རྒྱུ་ཡིད་འཐད་མིན་མོད། སྟོང་དཔོན་གྱི་བཀའ་ཡིན་པས་བྱ་ཐབས་ཅི་ཡོད། ཉིན་དེར་སྟོང་དཔོན་ཉི་བཟང་དང་དཔོན་མོ་བྲམ་མཚོ་གཉིས་ཀྱིས་ཆུ་བྱང་དཀར་བོ་དང་བྱང་ཞྭ་རེ་གྱོན་ཅིང་རྟ་ལ་ཞོན་ཏེ་ལྟག་ཆུ་དག་རྗེས་ལ་ཁྲིད་ནས་ཁལ་མ་འདེད་པའི་མི་དག་དང་ལྷན་དུ་སོང་བ་རེད། ཁ་བ་ནི་མིག་མདུན་གྱི་བར་སྣང་ནས་སེང་རས་བཀབ་ནས་ཡོང་བ་ལྟར་འབབ་ཀྱིན་ཡོད་ན་ཡང་། སར་བབས་མ་ཐག་ཞུ་འགོ་བརྩམས་ཏེ་རྩྭ་སྟེང་དུ་སོས་པ་ཁྲོམ་མེར་འདུག་ལ། ས་ནག་ཡོད་ས་རྣམས་ཀྱང་ཁ་ཆར་གྱིས་ཡོངས་སུ་སྦངས་ནས་འདམ་རྫབ་ཏུ་ཆགས་པས། རྐང་མགོར་ལྷམ་གོན་རྒྱུ་མེད་པ་དག་གི་བྱིན་པ་ཁ་ཆར་དང་རྩྭ་ལོའི་རེས་མོས་ཀྱི་རེག་བྱ་རྩུབ་མོ་ཕོག་པས་དམར་ནག་ཏུ་འགྱུར་འདུག་ཁོ་ཚོ་ལམ་ལ་ཆས་ནས་ཅང་མ་འགོར་བར་གློ་བུར་དུ་འོ་བཟོ་དཀའ་བའི་ཁ་ཡག་དེ་འདྲོགས་ནས་ས་ལྡང་གནམ་ལྡང་དང་གཡས་རྒྱུག་གཡོན་རྒྱུག་བྱས་པས། འོ་བཟོའི་ཁ་ཆུར་ཡེར་ཅིང་འོ་མ་ནི་དཀར་བོང་དུ་ས་ཕྱོགས་གནམ་ཕྱོགས་བྱས་ཏེ་འདམ་ཐོག་ཏུ་ཁྱབ་ཅིང་། མཇུག་མཐར་གཡག་དང་ཁ་དུས་དང་བཅས་པ་གད་པར་ལྷུང་སྟེ། གཡག་གི་སྐེ་ཚིགས་ཕུད་ནས་ཤི་སོང་བས་མི་ཚང་མ་རྣམ་རྟོག་སྐྱེ་བར་མ་ཟད། དཔོན་མོ་བྲམ་མཚོ་ཡང་དེར་ཁག་འཇོག་བྱས་ནས་ན་འགོ་བརྩམས་པ་དང་། མོས་སྟོང་དཔོན་ལ་ང་ཅུང་རྒྱུན་ལྡན་མིན་པ་འདྲ། གློ་བུར་དུ་ཟུག་གཟེར་ལངས་གི་འདུག་ཅེས་བཤད་པ་ན། སྟོང་དཔོན་ནི་ཉིན་དེར་ཆར་བ་བབས་རྐྱེན་བྱས་ཏེ་ཁམས་དྭངས་མེད་པའི་ཁར་འོ་མ་ཞོས་ཤིང་གཡག་ཤི་བ་དང་། ད་དུང་མོས་དེ་ལྟར་བཤད་པར་ཚིག་པ་ཟོས་ཀྱང་ཁོང་ཁྲོ་ཁོག་ཏུ་སྦས་ནས་ཁ་མདོག་གཡག་གཞན་ཞིག་ལ་འགལ་དུ་བཅུག་ཅིང་། མི་འགར་དེ་མུར་དུ་གཡག་མགོ་ཕྱི་རུ་བཅུག་ནས་ཤ་བཀལ་ཏེ་ཡོང་བ་ལས་མོར་ཁ་ཡ་མ་བྱས། ཁལ་མ་དག་དེད་ནས་དབྱར་དགུན་གྱི་ས་མཚམས་སུ་སླེབས་འཕྲལ་གནམ་ངོ་རིམ་བཞིན་དྭངས་པར་གྱུར་ཏེ་ཉི་འོད་དྲོན་མོ་ཞིག་འཕྲོས་བྱུང་། ཁ་ཡག་དག་རྩྭ་རྫོང་སྟུག་པོའི་གསེབ་ཏུ་ཐོན་པས་ཁ་རྩྭ་ལ་ཐོགས་ཏེ་འདེད་མི་བདེ་བར་གྱུར། སྐབས་དེར་དཔོན་མོ་བྲམ་མཚོའི་ན་ཟུག་ཇེ་ཆེ་ནས་ཇེ་ཆེར་གྱུར་ཏེ་རྟ་བོང་ནས་སྡོད་མི་ཚུགས་པའི་ཚད་དུ་སླེབས་པ་མཐོང་ནས་སྟོང་དཔོན་ཉི་བཟང་གི་ཐུགས་ལ་ད་དུང་བཙའ་རན་ལ་སླེབས་ཨེ་ཡོད་དམ་སྙམ་ནས། ཡང་དེ་མུར་ཐབས་བཀོད་ཅིག་འཐེན་ཏེ། སྦྲ་དང་ནང་སྣུམ་བཅས་པའི་དངོས་པོ་ཕལ་ཆེ་བ་བཀལ་བའི་ཁ་ཡག་དག་ཀུན་སྐྱིད་སོགས་མི་འགས་དེད་དེ་སྟོན་སར་འགྲོ་རྒྱུ་དང་། སྟོང་དཔོན་རང་ཉིད་དང་ཨ་མ་དབང་མོ། གཡོག་པོ་གཉིས་བཅས་ཀྱིས་སྦྲ་ཁྲ་དང་ཅ་ལག་སྟབས་བདེ་འགའ་བཟུང་སྟེ་དེ་གར་བར་བཞག་བྱས་ནས་དཔོན་མོའི་ཟུག་གཟེར་ཇེ་ཆེར་སོང་མཚམས་ཡོང་རྒྱུ་བྱས་པས། སྟོན་སར་འགྲོ་མཁན་དག་ནི་དེ་མུར་ལམ་ལ་ཆས་སོང་། དེ་གར་སྡོད་མཁན་དག་གིས་དཔོན་མོ་བ་དན་མཐུག་པོ་ཞིག་གི་སྟེང་དུ་ཉལ་དུ་བཅུག་སྟེ་ཨ་མ་དབང་མོ་གམ་དུ་བསྡད་ཅིང་། གཡོག་པོ་གཉིས་ཀྱིས་ཁལ་ཕོག་སྟེ་སྦྲ་ཁྲ་ཕུབ་རྩིས་བྱས་དུས། དཔོན་མོ་བསྟུད་མར་གཟེར་ཤུགས་འགའ་རྒྱུག་མཐར་བུས་པའི་ཨག་སྐད་ལང་ངེར་འགྱུར་བས། ཚང་མས་དཔོན་མོ་བཙས་ཟིན་པ་རྟོགས་ནས་སྦྲ་ཁྲ་ཕུབ་རྒྱུའང་བརྗེད་དེ། འདི་འདྲའི་སླ་མོའང་ཟེར་ཞིང་ཡ་མཚན་པར་གྱུར། སྟོང་དཔོན་ཉི་བཟང་གི་སེམས་ཁམས་ཀྱང་སྐབས་དེའི་གནམ་ངོ་ལྟར་དེ་དུས་དྭངས་ཡོད་པའི་ཁར། དཔོན་མོས་དངོས་གནས་བཙས་བྱུང་བས་དགའ་ཐག་ཆོད་དེ་མྱུར་མོར་གམ་དུ་ཡོང་ནས་ཨ་མ་དབང་མོར་བུ་རེད་དམ་བུ་མོ་རེད་ཅེས་དྲིས། ཨ་མ་དབང་མོས་སྟོང་དཔོན་གྱི་རེ་བ་ནི་སྲས་ཤིག་ཡིན་པ་རེད་སྙམ་ནས་ཅུང་ཕངས་ཡིན་ངང་ ལག་སྲས་མོ་ཞིག་རེད་ཅེས་ཞུས། སྟོང་དཔོན་དེ་བས་ཀྱང་དགའ་ཚོར་ཆེན་པོ་སྐྱེས་ཏེ། ངའི་རེ་བ་ནི་བུ་མོ་ཡིན་ལ་ཐོབ་པ་ཡང་བུ་མོ་རེད། འདི་ནི་དཀོན་མཆོག་གསུམ་པས་ངའི་རེ་བ་ལྟར་དུ་གནང་བ་རེད། ཅེས་བཤད་རྗེས་གདོང་ལ་འཛུམ་གྱིས་ཁེངས་ནས། གཡོག་པོ་དག་ལ། ཕོ་གསར་ཚོ། མྱུར་དུ་སྦྲེ་ཁྲ་ཕུབ་དང་། ང་ཚོ་འདི་གར་ཞག་བདུན་ལ་བསྡད་དེ་བུ་མོར་མིང་བཏགས་རྗེས་སྟོན་སར་འགྲོ། ད་དུང་ཁྱོད་ཚོ་མི་རེར་དངུལ་སྒོར་ལྔ་རེའི་བྱ་དགའ་ཡོད། ཅེས་གསུངས། ཨ་མ་དབང་མོ་དང་བཅས་པའི་གཡོག་པོ་དག་སྔར་བས་ཀྱང་ཡ་མཚན་པར་གྱུར་མོད། འོན་ཀྱང་དཔོན་མོ་གྲམ་མཚོའི་སྙིང་གཏིང་ལ་ཚེར་མ་ཟུག་པ་ལྟར་བཟོད་མི་ཐུབ་པར་གྱུར། སྐབས་དེར་མོས་སྟོང་དཔོན་རང་ཉིད་ཀྱི་གམ་དུ་བོས་ནས་ངོ་མདངས་སྐྱ་བོར་འགྱུར་ཅིང་ངག་འདར་བཞིན་དུ། གང་ལྟར་དཔོན་ཤུལ་གཞན་ལ་སྟེར་མི་རུང་། རྗེས་ནས་ངས་ཅིས་ཀྱང་ཁྱོད་བུ་ཞིག་བཙའ་ངེས་ཟེར། སྐད་ཆ་དེས་སྟོང་དཔོན་གྱི་གདོང་གི་སྤྲོ་སྣང་དེ་མུར་ཕྱིར་བསྡུས་ཤིང་རེ་ཞིག་ཁུ་སིམ་མེར་གྱུར། ཁོང་གི་ཐུགས་ལ་མོས་དེ་སྔ་ནམ་རྒྱུན་བུ་ཞིག་ལ་རེ་བ་བྱེད་པ་ཡིན་ཡང་། ད་ལྟ་བཙས་པའི་དུས་སུ་མོའི་རེ་བ་ལས་ལྡོག་སྟེ་བུ་མོ་ཞིག་བཙས་པ་ནི་མོར་མཚོན་ན་སེམས་གཏིང་གི་རྨ་ཁ་ཟབ་མོ་ཞིག་ཏུ་འགྱུར་ཡོད་པ་སྨོས་མ་དགོས། འོན་ཀྱང་མོས་ད་དུང་བུ་ཞིག་བཙའ་རྒྱུ་ཟེར་བ་ནི་མི་སྲིད་པའི་བྱ་བ་ཡིན་ཡང་། རང་ཉིད་ཀྱི་སེམས་གསོ་ཐབས་ཙམ་ཡིན་ངེས་པས་དུས་ཚོད་ངེས་ཅན་ཞིག་འགོར་རྗེས་ཡོད་ཚད་རྒྱུན་ལྡན་དུ་འགྱུར་ངེས་སྙམ་སྟེ། དཔོན་མོར་བལྟས་ནས། ད་ལྟ་ཁྱོད་ཀྱིས་ལུས་པོ་བྱམས་པས་ངལ་གསོ་ལེགས་པོ་བྱོས། དོན་དག་ཅི་ཡོད་རྗེས་ནས་བཤད་ཅེས་བཤད། མོས་མགོ་ལྡེམ་ཙམ་བྱས་རྗེས་ཅུང་ཙམ་ལ་འདང་ཞིག་བརྒྱབ་སྟེ་ཡང་བསྐྱར། སྲས་མོར་ལོ་ཁ་བཀང་རྗེས་ང་ཚོ་ཞང་གི་དགོན་ཆེན་བཞི་ལ་མཇལ་སྐོར་དུ་འགྲོ། ད་དུང་། མོས་བསམ་བློ་གཏོང་བཞིན། ད་དུང་ངའི་བྱ་ཁྱུང་རྡོ་རྗེ་ཕོ་མོར་བུ་ཞིག་སློང་དགོས། ང་ལ་ངེས་པར་གནང་ངེས་རེད་ཟེར། སྟོང་དཔོན་ཉི་བཟང་ལ་རྣ་ཐོས་ཡོད་དེ། བྱིས་པ་གཏན་ནས་མི་བཙའ་བའི་ཁྱོ་ཤུག་དག་གིས་ཀྱང་བྱ་ཁྱུང་རྡོ་རྗེ་ཕག་མོའི་དྲུང་དུ་བུ་བུ་མོ་གང་གིས་སློང་ཚེ་རང་ཉིད་ཀྱིས་གསོལ་བ་བཏབ་པ་ལྟར་རེ་བའི་འབྲས་བུ་སྨིན་པར་མ་ཟད། བྱིས་པ་མ་བཙས་གོང་ནས་མིང་ཡང་གནང་བ་སྟེ། བུར་དགོས་ན་ཕག་མོ་དོན་གྲུབ་དང་ཕག་མོ་རྡོ་རྗེ་ཟེར་བའམ། བུ་མོར་དགོས་ན་ཕག་མོ་སྒྲོལ་མའམ་ཕག་མོ་མཚོ་ཞེས་ལྷ་མོ་ཁོང་གི་མཚན་ཡང་བྱིས་པའི་མིང་ཁྲོད་དུ་བསྡེབས་པ་རེད་ཟེར། སྟོང་དཔོན་གྱིས་འདང་ཞིག་བརྒྱབ་ནས་ཅུང་ཙམ་ལ་བསྡད་རྗེས་དབུ་ལྕོག་ལྕོག་ཅིག་བྱས་ཏེ་ཁས་བླངས། ཁོ་ཚོ་དེ་གར་ཞག་མ་བདུན་ལ་བསྡད་པའི་རིང་ལ་ཨ་མ་དབང་མོ་གཅིག་པུས་དཔོན་མོར་ཞབས་ཕྱི་གང་ལེགས་བྱས་པས་ད་ལྟ་དཔོན་མོའི་ལུས་པོ་ཡང་ཅུང་ཇེ་བཟང་དུ་གྱུར། སྤྱིར་ན་འདི་གའི་ཁྱིམ་ནང་དུ་བུད་མེད་ཅིག་མ་གཏོགས་མེད་ཅིང་ཁྱིམ་མཚེས་ཀྱང་མེད་པའི་བུད་མེད་འགའ་རེས་མཚན་མོར་བྱིས་པ་བཙའ་དུས་ལྟེ་བ་རང་ཉིད་ཀྱིས་གཅོད་པ་དང་། ནམ་ལངས་དུས་སྐ་རགས་བཅིངས་ནས་བཞོན་མ་བཞོ་མཁན་ཡང་ཡོད་མོད། ཡིན་ན་ཡང་མོ་ནི་དཔོན་མོ་ཡིན་པས་དེ་འདྲ་བྱེད་ག་ལ་དགོས་ཏེ། སྐ་རགས་ཨ་མ་དབང་མོས་བཅིངས་པ་དང་སྒོ་འབུད་དུས་ཀྱང་ཨ་མ་དབང་མོས་སྐྱོར་ཏེ་འགྲོ་དགོས་པར་འདུག། ཉིན་བདུན་འགོར་བའི་ཉིན་གྱི་ནངས་མོའི་ཉི་རྩེ་སར་ཕོག་མ་ཐག། སྟོང་དཔོན་ཉི་བཟང་གིས་ཁྲུས་གཙང་མ་ཞིག་བྱས་རྗེས་རང་ཉིད་ཀྱི་སྲས་མོར་མིང་བཏགས་པ་རེད། མིང་འདོགས་ཀྱི་ཆོ་ག་ཡང་ཧ་ཅང་སྟབས་བདེ་ཡིན་ཏེ། སྲས་མོ་རང་ཉིད་ཀྱི་པང་དུ་བླངས་རྗེས་སྟོང་དཔོན་རང་ཉིད་ཀྱིས་ཕྲེང་བའི་མདོ་འཛིན་རྒྱུ་བ་སོ་ལ་གསེར་གྱི་ཕྲ་རྒྱན་བཅིངས་ཡོད་པ་དེ་དང་། དཔོན་མོའི་སྐེ་རུ་པདྨ་རཱ་གའི་ཕྲ་ཡོད་པའི་གོས་ཤིག་ཡོད་པ་གཉིས། སྲས་མོའི་ལག་གཡས་གཡོན་ལ་འཛིན་དུ་བཅུག་ཅིང་། སྲས་མོའི་རྣ་ལམ་ནས། ཆོས་དབྱིངས་སྒྲོལ་མ། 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 ཞེས་ལན་གསུམ་བོས་པ་ན་དཔོན་མོས་ཀྱང་སྲས་མོའི་ཚབ་བྱས་ཏེ་ཨ་ཞེས་ལན་གསུམ་བྱིན་པས་མིང་ལ་ཆོས་དབྱིངས་སྒྲོལ་མ་བཏགས་ཤིང་། སྐད་མར་ཕྱིན་ཅིང་ཁ་ཕབ་པ་ལ་སྲས་མོ་དེ་འཕྲལ་ངུས་བྱུང་བས་ཚང་མ་དགོད་ཁ་ཤོར། སྲས་མོར་མིང་བཏགས་རྗེས་གཞི་ནས་གྲ་སྒྲིག་བྱས་ཡོད་པ་ལྟར་ཁ་བཀབ་པ་དང་། དཔོན་མོར་སྲས་མོ་རུམ་ལ་འཛིན་དུ་བཅུག་ནས་རྟར་བསྐྱོན་ཏེ་སྟོན་སར་སོང་། སྔོན་ལ་སྟོན་སར་ཐོན་པ་དག་གིས་དཔོན་མོས་བཙས་ཟིན་པ་ཐོས་ཡོད་པས། ཐག་རིང་གི་སར་ཡོང་སྟེ་དགའ་སྤྲོ་ཆེན་པོས་སྔོན་བསུ་བྱས། ཁོ་ཚོ་དཔོན་ཚང་དུ་སླེབས་ཏེ་གཡོག་པོ་དག་གིས་ཁ་འབུད་པ་དང་། སྟོང་དཔོན་ཡབ་ཡུམ་སྦྲ་ནང་དུ་ཕྱིན་ཏེ་བཟའ་བཏུང་ལ་ལོངས་སུ་སྤྱོད་པའི་སྐབས་དེར། གློ་བུར་དུ་མི་ནག་རྟ་ནག་ཅན་ར་བ་ནག་སིང་ངེ་བ་ཞིག་དཔོན་ཚང་གི་སྒོ་ཁར་སླེབས་ལ། དེ་ནི་ཚེ་ལོ་ཡིན་པ་ཤེས་འཕྲལ་ཚང་མ་ཁོའི་མདུན་དུ་རུབ་ནས་འཚམས་འདྲི་བྱས་པ་དང་། ལྷག་དོན་ཨ་མ་དབང་མོ་ཚེ་ལོར་འཐམས་ཤིང་ངུས་བྱུང་ལ། དགའ་སྐྱོ་གཉིས་ལྡན་གྱི་མཆི་མ་འདོན་བཞིན་སྟོང་དཔོན་དང་ལྷན་དུ་ཚེ་ལོ་ཁྱིམ་དུ་བསུས་ཤིང་བཟའ་བཏུང་ལ་རོལ་བཞིན་གཏམ་གླེང་ཞིབ་རྒྱས་བྱས། ཚེ་ལོས་ཀྱང་དཔོན་མོར་སྲས་མོ་བཙས་པར་རྟེན་འབྲེལ་ཞུས་པ་དང་། མཇུག་མཐར་སྟོང་དཔོན་ལ་བལྟས་ཏེ། ད་ལྟ་མ་ཚང་གིས་ཨ་ལགས་ཚང་གི་ཡང་སྤྲུལ་འཚོལ་མི་ཆོག་པ་དང་། ཨ་ལགས་གསེར་ཚ་ཚང་གི་ཡང་སྤྲུལ་ཆུང་ངུ་ལྕང་གླིང་གསེར་ཟམ་གྱིས་དགོན་པའི་དགོན་བདག་ཏུ་བསྐོ་བའི་གཡོ་ཇུས་གཤོམ་གྱིན་འདུག་སྐད་པས། ང་དཔོན་པོར་དེ་དོན་སྙན་ཞུ་འབུལ་དུ་ཡོང་བ་ཡིན་ཟེར། ཚང་མ་ཡ་མཚན་པར་གྱུར་ཏེ། འོ་ན་ཁྱོད་སྡོད་རྒྱུ་མིན་ནམ་ཞེས་དྲིས་བྱུང་། ཚེ་ལོ་དགོད་ཙམ་བྱས་ནས། ད་ནི་རི་ལ་གོམས་སོང་། ཞེས་པ་ལས། ད་དུང་རི་ནས་བལྟས་ན་ཕྱི་ནང་གི་ལྟད་མོ་མང་བོ་མཐོང་ཐུབ་པར་འདུག་ཟེར། སྟོང་དཔོན་གྱིས་དབུ་ལྕོག་ལྕོག་ཅིག་མཛད་ནས་ཅུང་ཙམ་འདང་ཞིག་བརྒྱབ་རྗེས་མིག་གིས་སྒོ་ཁར་ལྟ་བཞིན། འདི་ཡང་གསེར་ཚའི་སྟོང་དཔོན་གྱི་ཧམ་སེམས་ཡིན་ངེས་རེད། ཟེར་ནས་ཐུགས་འཁྲུགས་པར་གྱུར། ཚེ་ལས་དཔོན་མོའི་གདོང་ལ་བལྟས་ཙམ་གྱིས་ཅུང་དོགས་མི་བདེ་བར་འགྱུར་བའི་ངང་། གསེར་རྩེའི་སྟོང་དཔོན་ཚེ་ལས་འདས་ཟིན་ཟེར་བས། ཁྱིམ་ནག་གློ་བུར་དུ་ཁུ་སིམ་མེར་གྱུར། དཔོན་མོ་གྲམ་མཚོ་ཧ་ཅང་ལྗི་བའི་ཤུགས་རིང་ཞིག་འཐེན་གྱིས་དལ་བུར་ཡར་ལངས་ཤིང་སྲས་མོ་པང་དུ་བླངས་ནས་ཕྱི་རོལ་དུ་བུད་སོང་། དཔོན་མོ་ཕྱི་རོལ་དུ་སོང་རྗེས་སྟོང་དཔོན་གྱིས་བཞིན་ཧ་ཅང་གཟབ་ནན་དུ་འགྱུར་ཅིང་། ཁོ་ཇི་ལྟར་ཤི་བ་རེད་ཅེས་དྲིས། ཚེ་ལས་སྟོང་དཔོན་གྱི་གདོང་ལ་ལྟ་མི་ཕོད་པར། དཔོན་ཕྲུག་བན་དེ་བྱམས་ནི་མ་ཇག་གི་རྒྱུག་ཁྱི་ངོ་མར་འགྱུར་བས་ཁོས་དེ་ལ་སེམས་ཁྲལ་བྱས་ཏེ་འདས་པ་རེད་ཟེར། དཔོན་ཕྲུག་བན་དེ་བྱམས་ཀྱིས་ད་དུང་གླང་ཚ་ཚོ་བའི་དཔོན་ཤུལ་ཡང་ཁོས་འཛིན་འདོད་ཀྱི་ཧམ་སེམས་འཆང་གིན་ཡོད་པས། ཆུང་མ་འབའ་ལོ་མས་ཀྱང་ཁོ་བསྐྱུར་ནས་གཞན་དུ་སོང་སྐད། བལྟས་ཡོང་ན་གླང་ཚ་ཚོ་བའི་སྟེང་ལ་ཡང་ཆག་སྒོ་ཞིག་མི་ཡོང་ཀ་མེད་ཡིན་པ་འདྲ་ཟེར། ཚེ་ལོ་ཡུལ་ནས་ཞག་གཅིག་ལ་བསྡད་རྗེས་ཕྱིར་རི་ལ་བུད། འགྲོ་ཁར་ཨ་མ་དབང་མོ་ངུ་བཞིན་དུ་ཁོ་ཡུལ་དུ་འདུག་དགོས་སྨྲས་ཀྱང་ཁོས་བཀའ་ལ་ཉན། ཁོས་ཀུན་སྤྱོད་ལ་བཤད་པའི་སྐད་ཆ་ནི་ནང་དགྲ་ཚར་གཅོད་མ་བྱས་ན་ཕྱི་དགྲ་འགོག་ཐབས་མེད་པས། ཁྱོད་ཀྱིས་ཨ་མ་དང་སྟོང་དཔོན་ཡབ་ཡུམ་ལ་ཞབས་ཕྱི་ལེགས་པོ་བྱོས་དང་ང་མི་འགྱངས་བར་ཕྱིར་སླེབས་ངེས་ཡིན་ཅེས་བཤད་པ་རེད། སྲས་མོ་བཙས་ནས་ཟླ་གཉིས་ལྷག་འགོར་བའི་དགོང་མོ་ཞིག་ལ། དཔོན་མོ་གྲམ་མཚོས་ཡུན་རིང་འགོར་བའི་ནད་རོ་སླར་ཡང་འཕར་བ་ལྟར། མཇལ་སྐོར་ལ་འགྲོ་བའི་སྐད་ཆ་དེ་ཡང་བསྐྱར་གླེང་བྱུང་། ཐེངས་དེར་མོས་མཇལ་སྐོར་དུ་འགྲོ་རྒྱུ་ཟེར་བ་ནི་དངོས་གནས་ཡིན་པ་མ་ཟད། ད་དུང་མོའི་འདས་ཟིན་པའི་ཕུ་བོ་དང་བུ་གཅིག་པུར་བསྔོ་སྨོན་ཞིག་ཀྱང་ཞུ་དགོས་ཟེར། སྟོང་དཔོན་ཉི་བཟང་གི་སེམས་ལ་སྤྱིར་ན་དགོན་པ་ཆེ་ཁག་དག་ཏུ་ཕྱིན་ཏེ་ཨ་ལགས་ཚང་གི་ཡང་སྤྲུལ་འཚོལ་བའི་ཕྱོགས་ལ་ལུང་བསྟན་རེ་བྱས་ན་བཟང་མོད། ཡིན་ན་ཡང་ད་ལོ་ས་ཕྱོགས་ཀུན་ཏུ་ཟང་ཟིང་ལང་ལོང་བྱེད་པའི་སྐབས་འདིར་འགྲོ་འདུག་ཉུང་ན་བཟང་སྙམ་ནས། ད་ལོ་དོན་དག་མང་བོ་ཞིག་འབྱུང་གིན་འདུག་པས་འགྲོ་འོས་མེད། ལོ་འདི་ཕར་བསྐྱལ་རྗེས་ང་ཚོ་འགྲོ་ཆོག་ཆོག་རེད་ཅེས་བཤད། དཔོན་མོ་དེ་འཕྲལ་ཁོང་ཁྲོ་ལངས་ཏེ། ཁྱོད་ཀྱིས་ད་བར་དུ་དེ་ལྟར་བཤད་བཤད་ལ་སྡོད། ཁྱོད་དངོས་ནས་འགྲོ་འདོད་མེད་ཚེ། ང་དང་གཡོག་པོ་འགའ་སོང་བས་ཆོག་ཚོ་བ་གཉིས་ཀྱི་བར་དུ་གྱོད་ཁ་ཆད་ཀྱང་། མིང་སྲིང་གི་འབྲེལ་བ་བསྒྱུར་ཐབས་ག་ན་ཡོད། ཟེར་ནས་ངུས་བྱུང་། དཔོན་མོའི་ངུ་སྐད་དེས་སྟོང་དཔོན་ཉི་བཟང་ལ་ཁ་གྲག་རྒྱུ་མེད་པར་བྱས་སོང་། ཁོང་གིས་ཡུན་རིང་ལ་ཐུགས་བསམ་བཏང་རྗེས་དེ་སྔ་ཁོས་དཔོན་མོར་ཁས་ལེན་བྱས་ཡོད་པས། ད་ལྟ་མ་སོང་ཚེ་སེམས་ཕམ་པར་ཡང་ཁག་ཐེག་མི་འདུག་ལ། མོས་རང་ཉིད་ཀྱི་ཕུ་བོ་འདས་པར་མཆོད་མེ་རེ་འཇོག་འདོད་པ་ནི་མི་སུ་ཡིན་རུང་གཅིག་འདྲ་རེད་སྙམ་ནས་འགྲོ་རྒྱུ་ཁས་ལེན་བྱས། ཁོས་བཤད་རྒྱུར། འོ་ན་དེ་བྱ། ཟླ་དགུ་བའི་ཚེས་11ཉིན། ཅང་མ་འགོར་བར་ཀུན་སྐྱིད་ཡུལ་དུ་འགྲོ་རྩིས་ཀྱིས་སྒོར་བུད་དེ། སྦྲའི་གྲུ་མཆོན་གྱི་སྣེར་ཐོན་མ་ཐག་ཨག་གཅིག་བཏབ་སྟེ་ཕྱིར་ཁྱིམ་ནང་དུ་བྲོས་ནས་ཐོན་བྱུང་། དཔོན་མོས་སྲས་མོ་སྐྲག་མདོག་གིས་གླེན་མ་འདིས་ཅི་བྱེད་ཀྱིན་འདུག་ཅེས་སྡིགས་བྱུང་། ཀུན་སྐྱིད་ཀྱི་ངོ་མདོག་དམར་བོ་འགྱུར་ཅིང་མིག་ཀླད་ལ་འཁོར་ཏེ་ཕྱི་རོལ་ན་མི་ཞིག་འདུག་ཟེར། སྐབས་དེར་རིན་ཆེན་ཀྱང་ཕྱི་རོལ་ནས་སྦྲ་ནང་དུ་ཐོན་བྱུང་བས། མ་གཞི་དེ་ནི་རིན་ཆེན་ཡིན་འདུག་ལ། ཁྱིམ་ནང་གི་མི་ཚོས་ཀྱང་ཡ་མཚན་པའི་མིག་ནག་གིས་ཁོ་ལ་ཅེར་ནས་བལྟས་ཤིང་། སྟོང་དཔོན་ཉི་བཟང་གིས་ཁྱོད་ཅིའི་ཕྱིར་ཡོང་བ་ཡིན། དོན་དག་ག་འདྲ་ཡོད་དམ་ཞེས་དྲིས། རིན་ཆེན་གྱིས་གུས་ཚུལ་ཞིག་བསྟན་ནས་ལགས། དོན་དག་མེད། ལམ་སྐུད་ནས་ཞོར་དུ་ཡོང་བ་ཙམ་ཡིན་ཟེར། སྟོང་དཔོན་ཉི་བཟང་གི་སེམས་དེ་མུར་ལྷོད་ལ་བབས་ནས། ཁྱོད་ཡོང་བ་ལེགས་འདུག་དེ་རུ་སྡོད། ཅེས་བཤད་ཅིང་ཀུན་སྐྱིད་ལ་ཇ་ལྡུག་ཏུ་བཅུག་ལགས་སོ། བཀའ་གསུང་ཡོད་དམ། རིན་ཆེན་སར་བསྡད་རྗེས་དེ་ལྟར་དྲིས། སྟོང་དཔོན་གྱིས་ཅུང་ཙམ་ལ་འདང་ཞིག་བརྒྱབ་རྗེས། ཉིན་འགའི་རྗེས་སུ་ང་ཚོ་ཞང་གི་དགོན་ཆེན་བཞིར་མཇལ་སྐོར་ལ་འགྲོ་རྒྱུ་ཡིན་པས། ཤུལ་དུ་མི་གན་མོ་ཞིག་ཀྱང་མི་འདུག་དེ་བས། རིན་ཆེན་གྱིས་མིག་ལས་འོད་ཅིག་འཚེར་བཞིན། དཔོན་པོའི་ཚིག་མཚམས་བཅད་དེ། དཔོན་པོ་ནམ་ཕེབས་རྒྱུ། ཞེས་དྲིས་བྱུང་། སྟོང་དཔོན་གྱིས་ཁོར་ཞིབ་ལྟ་ཞིག་བྱས་རྗེས། ཟླ་འདིའི་ཚེས་11ཉིན་ལམ་ལ་ཆས་རྒྱུ་ཡིན། ཚེ་ལོ་ཡང་མེད་པས་ཤུལ་དུ་ཁྱོད་ཀྱིས་གང་ནུས་བྱེད་དགོས། ང་ཚོ་ཉིན་མང་བོ་འགོར་མི་སྲིད་ཅེས་བཤད། རིན་ཆེན་ནི་ཧ་ཅང་དགའ་བ་ལྟར་འགྱུར་ཏེ། ལགས་སོ། དཔོན་པོས་ཐུགས་བསམ་བདེ་མོ་གནང་དང་། བཀའ་གསུང་གཞན་མེད་ན་ང་འགྲོ་རྒྱུ་ཟེར། རིན་ཆེན་ཕར་སོང་རྗེས་དཔོན་མོ་བྲམ་ཟེས་སྟོང་དཔོན་ལ་ལྟ་བཞིན། རིན་ཆེན་ཅང་འགྱུར་ཡོད་པ་ལྟར་སྣང་བ་ཅི་རེད། ཅེས་དྲིས་ཀྱང་། སྟོང་དཔོན་ནི་མོའི་སྟེང་ལ་ཚུགས་ཀ་ཟ་བཞིན་ཡོད་པས། མོའི་སྐད་ཆར་དོ་སྣང་མ་བྱས་པར་དེ་འཕྲལ་གཟིམ་པར་ཕེབས་སོང་། ཞེས་དགུ་གི་ལེའུ་24བ་རྫོགས་སོ།